ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་ཝི་ལོག། ཨ་ནི་ད་དེ་རིང་གཟའ་ཉི་མ། ཏ་རིག་3། ཨ་ནི་གཟའ་ཉི་མ་ལ་ད་མང་ཆེ་འདྲ་བོ་ཅིག་དང་ངེད་ཀྱི་ཆག་ཆེན་འདྲ་བོ་ཅིག་པུ་རི་འདྲ་བོ་ཅིག་སྤྲད་ཀྱི་ཡོད་པ། ཞོགས་ཇ་འདི་ད་དེ་རིང་ང་ཚོ་ཁྱིམ་ཚང་ནང་ལ་ཨ་ནི་བུ་མོ་ལྔ། ཀ་ལོ་སེར་བུ་མོ་ལྔ་ཐེ་བ་ཅིག་དང་། ཁྱིམ་ཚང་དྲུག་པ་གི་སྤུ་གུ་ལྔ་ཞིག་ཡོད་རེད། ད་ང་ལ་སྤུ་གུ་ཁྱོན་བསྡོམས་31་བྱས་ནི། ད་ལྟ་འདུག་བྱས་ནས་ཁྱིམ་ཚང་ལ་ཡོད་རེད་བ། ད་ང་ཚོ་པུ་རི་བཟོས། པུ་རི་ག་ཚོད་མང་པོ་བཟོས་འདུག་ད་ལོ། དང་པོ་ཐབ་རེ་གི་ཨ་ཊ་དཔེ་ཉུང་ཉུང་བརྩིས་འདུག་ཡ། ངས་འདང་ས་མ་རེད་ལབ་ཡིན་པ། དངོས་གནས་ཁོ་རང་འདི་རང་འཇགས་བྱུང་སོང་། རང་ཚོ་མགོ་ནས་ཨ་ཊ་བརྫིས་ནས་པུ་རི་བཟོ་ཐུབ་སོང་། རྗེས་ལ་མང་དྲགས་ཡ་བྱོས་ཨ། ཤི་མ་ཤི་ཟེར་ཡ་བྱོས། ཡ་ཡ་ནི་ངས་སྟོན་གྱི་འདུག་ཅིག་ད་དེ་རིང་གི་ང་ཁྱིམ་ཚང་གི་སྤུ་གུ་དང་དེ་ཚོ་ཅིག་སྟོན་ཞེ་དྲག་རག་མ་སོང་ར། ཕ་མ་དེ་ཚོ་ཡང་སྙིང་རྗེ། ང་ལ་ཡང་གཟའ་ཉི་མ་དང་ཁ་པར་སླེབས་ཀྱི་ཡོད་ར། སྤུ་གུ་སྤུན་ཚོ། སྤུ་གུ་མཉམ་དུ་སྐད་ཆ་བཤད་ཡ་ལ་རྡོ་ཕོན་ཅིག་བཞག་ཡོད་རེད། ཕ་མ་ཚོས་ཨ་མ་ལགས་ཡིན། གལ་སྲིད་བརྙན་ཐུང་བཟོས་པ་ཡིན་ན་ངའི་སྤུ་གུ་བླུག་རོགས་བྱས་ལོ། ཨ་ཅེ་ལེགས་རེད། ངའི་ཁྱིམ་ཚང་སྤུ་གུ་ཕ་མ་ཡིན་ན་ར། ཡིན་ཅེ་ད་ངེད་ཀྱི་དེ་རིང་གི་གཟའ་ཉི་མ་དེ་ཨ་ནི་ངས་འདུག་བྱས་ནས་ཨ་ནི་དེ་རིང་ང་ཚོ་པུ་རི་བཟོ་དུས་ག་འདྲས་བཟོ་གི་ཡོད་མེད་དང་། སྤྱིར་བཏང་གི་ང་ཐབ་བཏང་དགོས་བསམ་སོང་ཡ། ཐབ་བཏང་ཡ་ལབ་འདས་ཡ། ང་ཚོ་ཏིས་ཕྱི་དྲགས་སུ་ལངས་ཡ་རེད་བ། གཟའ་ཉི་མ་རེད་བ། ཐང་ཆད་སྡོད་ར་སྤུ་གུ་ཚང་མ་སྙིང་རྗེ། ད་ལྷོད་ལྷོད་འདྲ་བོ་ཅིག་ར། ད་ལྟ་དུས་ཚོད་གཟའ་ཉི་མ་ལ་ཡ་ལྷོད་ལྷོད་ཅིག་ཉལ་བསྡད་པ་ཚང་མ། ཡར་ལངས་དུས་རྦད་ཉི་མ་ཤར་ཚར་ཞིག་ཡ། ད་རྗེས་ལ་འདི་ལ་better next time ར། ཨ་ནི་གནམ་གཤིས་ཏིས་གྲང་མོ་ཡིན་འདྲ་ག་ཐབ་བཏང་ན་སྐྱིད་པོ་དང་ཡ། འོ་འདི་འདྲ་བྱས་དེ་རིང་ངེད་ཀྱི་གཟའ་ཉི་མ་གི་ཨ་ནི་ཞོགས་ཇ་བཟོ་དུས་དང་ཨ་ནི་ཟ་སྟངས་ང་ཚོ་ལས་ཀ་ག་འདྲ་བྱེད་ཀྱི་མེད་འདི་སྟོན་དགོས་ལོ། ཐུང་ཐུང་ཅིག་འདུག་ཅིག་སྟོན་ཡིན། ང་རང་ཁྱིམ་ཚང་གི་ཞིང་ཁ་ཆུང་ཆུང་ཅིག་ངོ་མ་ངས་སྟབས་སྐྱོ་ཞིག་འདུག་ག་འདྲས་སྐྱེས་འདུག་མི་འདུག་སྟོན་ཡིན་ལོ། ཨ་ནི་འོ་དྲན་པ་མ་བརྗེད་ལ་སབ་སི་ཀ་རེབ་བྱེད། དྲན་པ་མ་བརྗེད། སབ་སི་ཀ་རེབ་བྱེད་ཙམ་གྱིས་འགྲིག་གི་མ་རེད། ད་བརྙན་ཐུང་ལྟ་མཁན་དགོས་རེད་ལོ། མིན་ང་ཚོ་འདིར་ད་ཨ་ནི་བརྙན་ཐུང་བཟོ་མཁན་གསར་པ་ཡུ་ཊུབ་པར་གསར་པ་དེ་ཚོ་ལ་ག་རེ་ལབ་དགོས་བསམ་སོང་ན། ང་ཚོ་གི་སབ་སི་ཀ་རེབ་པར་དེ་གལ་ཆེན་པོ་མ་རེད་ད། འོ་ནས་ད་1000་ད་དང་པོ་ལོངས་དགོས་ཡོད་པ་རེད་བ་ཡ། འདི་ནས་མི་འདི་སབ་སི་ཀ་རེབ་པར་མི་ཁ་ཤས་འདྲ་ཡོད་ད། 2000་མ་ཞིག་མེད་ན་བིའུ་ལྟ་མཁན་དཔེ་ཡག་པོ་རེད་ད། མེན་བིའུ་འདི་རེད་ད་ལོ། སེམས་ཤུགས་བཅད་མ་ཆག་ལ་ཡ་ར། གསར་པ་དེ་ཚོ་ལ་ད་ང་མང་པོ་ཐུག་གི་འདུག་ར། དེང་སང་ཡར་མར་འགྲོ་བྱེད་དུས་ང་གསར་པ་ཡིན། ཨ་ནི་ང་ཨ་མ་ལགས་ག་འདྲ་བཟོ་དགོས་རེད། གཉིས་བཟོས་ང་རང་ཤེས་རྒྱུ་དེ་ངས་ལབ་ཀྱི་ཡོད་ར། ད་ངས་ནི་མུ་མཐུད་ནས་བཟོ་དགོས་རེད་ལབ་ཡོད། ཡུ་ཊུབ་པར་ལབ་ཡ་དེ་ཅིག་ཆ་ཚང་ཡོད་བི་ཌིའོ་ཅིག་བཟོས་ཨ་ནི་གཡུག་བཞག་བྱེད་ན་ར། ཨ་ནི་དགེ་ལ་ངན་པ་བྱེད་ན་ཨ་ཡོང་གི་མ་རེད། སོ་སོ་དུས་ཚོད་ཐུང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 ་སྟོང་པ་ཡིན་དེ་འདྲ་ཡོད་དུས་བཟོས་ཡོད་རེད་བ། ཨ་ནི་ཨིན་སི་ཊ་གྷ་རམ་ལ་ཤུགས་རྒྱབ། ཕེས་བུག་ལ་ཤུགས་རྒྱབ། ཨ་ནི་ཡུ་ཊུབ་ལ་ཤུགས་རྒྱབ། ཨིན་སི་ཊ་ལ་ག་རེ་ཁེ་བཟང་ཡོད་ལབ་ན་ར། ཨིན་སི་ཊ་དང་ཤོར་ཊི་བཟོས་ན་ར་འདི་ནི་སབ་སི་ཀ་རེབ་པར་མང་པོ་རག་གི་རེད། འོ་དེ་ལབ་ཡིན་ལོ། དེ་ང་རང་སེམས་ཀྱི་སྐད་ཆ་དེ་ཡིན་འདུག་དྲན་ལ་ཡ་འཕྲོ་སོང་ར། ང་རང་ཡིན་ནའི་ཨིན་སི་ཊ་ལ་དཔེ་ཤུགས་རྒྱག་གི་ཡོད་ར། ཕེས་བུག་ལ་ང་ཞེ་དྲག་ཤུགས་རྒྱག་གི་མེད་ར་ཡ། ད་ཡིན་ནའི་དང་པོ་ཨིན་སི་ཊ་ལ་ཚང་མ་ལ་ང་ཚོ་ལག་པ་ཟིན་ཐུབ་མ་ར། ད་དང་པོ་ཕོ་ཀ་སི་གཅིག་ལ་འགྲིག་ར། ད་ཡུ་ཊུབ་ད་ཏིས་ཅིག་ད་སབ་སི་ཀ་རེབ་པར་དེ་ཚོ་ཏིས་ཅིག་ཆགས་ཡོད་རེད་ར། ད་ངེད་ཀྱིས་ཨིན་སི་ཊ་ལ་ཏིས་ཤུགས་རྒྱག་གི་ཡོད། ཁྱེད་རང་ཚོ་ཡིན་ནའི་ཡུ་ཁ་ཤས་འདུག་ང་ཡུ་ཊུབ་བཟོས་ཡ་ངོ་ཚ་གི་འདུག་སྐད་ཆ་བཤད་ཡ་ངོ་ཚ་གི་འདུག་ཁྱེད་རང་མ་རིལ་བཟོས་ལབ་ཀྱི་ཡོད། ངེད་ཀྱིས་ཨིན་སི་ཊ་བཟོས། ཨིན་སི་ཊ་གྷ་རམ་གྱི་པེ་ཤ་ཡོད་ད་ཁྱེད་རང་ཚོ་ལ་དངོས་གནས་ད་ང་ད་ད་ལྟ་གཞི་ནས་ཡིན་ར། ཡིན་ནའི་ང་རང་གང་དུས་ཚོད་སྟོང་པ་རག་པ་དང་ང་ལམ་སང་ཨིན་སི་ཊ་ལ་ཏིས་ཤུགས་རྒྱག་གི་ཡོད། ཨིན་སི་ཊ་སྒང་ལ་ཏིས་ཅིག་སྦྱང་ཡ་གི་འདི་བྱེད་ཀྱི་ཡོད། དུས་ཚོད་སྟོང་པ་རུ་བཏོན་བྱས་ནས་ཨིན་སི་ཊ་སྒང་ལ་ཏིས་ཤུགས་རྒྱག་གི་ཡོད་ར། ཨ་ནི་ཁྱེད་རང་ཚོ་ནི་ཡུ་ཊུབ་བཟོ་ཡ་ཏིས་ཅིག་འཚེར་ངེས་རུ་བྱས་ནས་ཅིག་ན་ཤོར་བཟོས། ཤོར་ལ་ཡ་ཨར་ནིང་ཡོད་རེད། ཨ་ནི་ཨིན་སི་ཊ་ལ་ཡ་ཨར་ནིང་ཡོད་རེད། ཕེས་བུག་ལ་ཨར་ནིང་ཡོད་རེད། ད་ཧ་གོ་གི་ཡོད་རེད། ད་དེ་འདྲ་ར་ད་ང་ད་སློབ་སྦྱོང་ཞེ་དྲག་ཡོད་མ་རེད་དེ། ཨ་ནི་ང་རང་ཡང་དེ་འདྲ་ག་དོ་སྣང་སྤྲད་ཀྱི་ཡོད་ཡ། ཨ་ནི་སོ་སོ་ལ་ཁ་ལོ་ད་མེན་ང་ཚོ་གི་ད་ཡུ་ཊུབ་གི་ཨར་ནིང་དེ་མེན་ང་ཚོ་གི་འདི་མ་རེད་བ། ལས་ཀ་ཇོབ་དེ་དངོས་གནས་འདི་མ་རེད། དངོས་གནས་ལས་ཀ་དེ་ད་ང་རང་ག་ཅིག་དེ་ད་ཁྱིམ་ཚང་ལ་ལས་ཀ་དེ་རེད་བ་ཡ། དེ་ཡང་སོ་སོ་ང་རང་དམིགས་ཡུལ་དེ་ཡ། བརླག་གི་མེད་ད་ཡ། འདི་ངས་དང་ཤོས་བཞག་ཡོད་དེ། ང་རང་སོ་སོ་ལས་འགན་འདི་ངས་དང་ཤོས་གར་བཞག་ཡོད། ཨ་ནི་གཉིས་པ་དེ་ང་རང་དུས་ཚོད་སྟོང་པ་དང་དེ་འདྲ་ག་དུས་ངས་ཡུ་ཊུབ་ད་དེ་འདྲ་བཟོ་གི་ཡོད་རེད་བ། ད་ལྟའི་དུས་ཚོད་རོ་ཏིས་རག་སོང་ན་ངས་ཁ་ལག་བཟོ་གི་བཟོ་གི་ཡིན་ནའི་རེད། ང་རང་ལས་ཀ་བྱེད་ཀྱི་བྱེད་ཀྱི་ཡིན་ནའི་རེད། ངས་ཨིན་སི་ཊ་སྙིང་རྗེ་མོ་དེ་འདྲ་རིལ་སི་དེ་འདྲ་སླེབས་སོང་ན་ངས་ལམ་སང་བཟོ་རྐྱང་བྱེད་ཀྱི་ཡོད་བ། དེ་འདྲ་རེད་ལ། ཡ་ཡ་ད་ངས་དེ་རིང་གི་ཨ་ནི་གཟའ་ཉི་མ་གི་བརྙན་ཐུང་དེ་འདུག་སེ་བྱས་ནས་ངས་ད་ཞོགས་ཀས་རིང་ང་གི་ཅིག་ཡོད་ཨ། འོ་དེ་སྟོན་འཕྲོ་སོང་ར། ཡ་ཡ་ཨ་ནི་ཕ་མ་དེ་ཚོ་ཚང་མང་ཆེ་འགྲོ་ཅིག་ད་ཚོང་རྒྱག་ག་འགྲོ་རེད། ཨ་ནི་དེ་ག་ནང་བཞིན་བོད་པ་མང་ཆེ་ད་ཚོང་རྒྱག་ག་འགྲོ་ཡ་ཚང་མ་ལ་ནི་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། ད་དེང་སང་སྙིང་རྗེ་ཚང་མ་མང་ཆེ་འགྲོ་ཨོན་ལའིན་རྐྱང་རྐྱང་ཤོ་པིང་བྱེད་དུས་ཙམ་པ་ལ་ཁྲོམ་ལ་ཉོ་ག་འགྲོ་མཁན་དཔེ་དཀོན་པོ་འདུག་ཨ། བྱས་ཙང་ང་རང་གི་ཨ་ནི་སྨོན་ལམ་འདི་ཡོད། ཚང་མ་ཚོང་ཡག་པོ་བྱུང་བ་ཤོག་འབུམ་ལ་འབུམ་ཕྲུག་སྐྱེ་བ་ཤོག་ལབ་ནི་ར། ཨ་ནི་སྤུ་གུ་ཚང་མ་བདེ་པོ་བདེ་རྐྱང་ཡིན། སློབ་གྲྭ་ནང་ལོགས་དང་ཨ་ནི་ང་རང་ཁྱིམ་ཚང་གི་དམིགས་བསལ་གྱི་ཨ་ནི་སྤུ་གུ་ཚང་མ་བདེ་པོ་བདེ་རྐྱང་ཡིན་ལབ་ཞུས། ཕ་མ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་ཚོང་འདི་ཚོ་ཡག་པོ་རྒྱག་རོགས་གྱིས། སྤུ་གུ་འདི་ཚོས་དེ་ཁོ་རང་ཚོས་ནི་རང་སྦྱོང་དང་ད་ཡིག་ཚད་ད་ལྟ་སླེབས་འགྲོ་ཡོད་རེད་བ། ཨ་ནི་ཡིག་ཚད་ལ་ ཡིན་ང་རང་གིས་དེ་ལ་ཡང་ཕྲུ་གུ་ཚོ་ལ་ཤུགས་རྒྱག་གོ། དེ་ལ་ཡིན་ནའི་ཁོ་རང་ཚོ་སྔར་གོང་ཁོ་རང་ཚོ་སྙིང་རྗེ་རང་སྦྱོང་ཕ་གི་ཡོད་རེད། ཡང་ཚུར་སླེབས་པ་དང་ཡང་དགོང་དག་རང་སྦྱོང་བྱེད་བཅུག་ཡ་འགྲོ་ད་འདི་ངེད་ཀྱིས་ང་རང་ངོས་ནས་ངས་གང་ཡོང་ཡོང་དེ་ངས་བྱེད་དགོས་ལོ། ཡང་ཚང་མ་ལྕགས་པོ་ན་ཨ་ནི། བརྙན་ཐུང་དང་གི་གསར་པ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་ལོ། Like, share, comment འདོད་པ་རེད་ལོ། ཡ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཡ་བུ་མོ་ཚོ་འདི་ལྗང་གུ་འདི་ཚོ་ག་རེད། མེ་ཕི་རེད། ད་ཡང་འདི་ཚོ་སབ་སི་ཀ་རའི་བར་ཁ་ཤས་ག་རེ་ན་བསམ་སྲིད་ཡོད་ད་ཡང་རྩིས་རྒྱག་ཡིན་གྱི་རེད་བསམ་སྲིད་ཡོད་ད། མ་རེད་ད་ལོ། འདི་མེ་ཐི་ལབ་འདི་རེད། རྒྱ་གར་གྱི་མེ་ཐི་ལབ་ད། འོ་འདི་བླུགས་བཞག་ཡོད་རེད་ཨ་ཊ་ནང་། ང་ཚོ་འདི་ལ་ཨ་ཊ་བརྫི་དུས་ཙམ་པ་ལ་སྣུམ་ཉུང་ཉུང་ཅིག་བྱས་ཚྭ་ཉུང་ཉུང་ཅིག་བྱས། ང་ཚོ་ལྗང་གུ་འདི་ག་རེ་ལབ་ན་མེ་ཐི་ཟེར་བ་འདི་རེད་དོ། རེས་གཟའ་ཉི་མ་རེད་ད་དེ་རིང་པུ་རི། ཡ་ད་ང་ཚོ་དེ་དེ་རིང་ཉིན་གུང་ཞལ་ལག་དེ་དམིགས་བསལ་ཅིག་རེད། ཨ་ནི་དེ་ད་དེ་བཟོས་བསྡད་ཡོད་རེད། དེ་འདྲ་སུ་སུ་བོད་རེད་ཆུ་ཚོད་10་ལ། དེ་འདྲ་རྒྱལ་པ། འདྲེ་མོ་རིག་འཛིན་གཅིག་གཅིག་ལ། གཅིག་འདི་ཚང་མ། མ་རེད་དེ་འདྲ་ལྔ་པ་དང་ལྔ་པ་དང་བརྒྱད་པ། ཨེ་བཟང་མོ་འདི་ཤོད་འདི་ཨ་ཅག་ཅིག་ཡ། བསམ་གྱི་ལོ་གསར་པར་ཅིག་ལས། ལུས་རྙིང་པ་སེམས་ཤུགས་གསར་བ་ཅིག་ཁྱེར། ཐང་ཤོད་སྐྱེས་དུས་ནས་ཁྱེད་གཅིག་པུ་ཅིག་རང་ལས་མེད་པས། ད་དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་དང་ཁྱེད་ད་ཁ་ཁྱེད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ག་ཞིག་ནས་ངས་ཤེས། ད་ངའི་ལམ་འདི་ང་རེ་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་དང་ཁྱད་མེད། ད་ཁ་ཁྱེད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ག་ཞིག་ནས་ངས་ཤེས། ད་ངའི་ལམ་འདི་ང་རེ་ཤེས། ད་བུ་དེ་ཚོ་དེ་ཕྱི་ལོགས་ཀྱི་ལས་ཀ་བྱེད་དགོས་རེད། ད་བུ་མོ་དེ་ཚོ་ཨ་མ་ལགས་ལ་རོགས་པ་བྱེད་དགོས་རེད། ནང་ལོགས་པུ་རི་བཟོ་རོགས་ད་དེ་ཚོ་དེ་བུ་དེ་ཚོ་དེ་ནང་གི་སྤོ་བོ་དེ་ཕྱི་གི་ལས་ཀ་བྱེད་དགོས་རེད། འདི་ངེད་ལ་དེ་ཞིང་ཁ་བཏབ་ས་དེ་ད་དེ་ལོ་ཀལ་ག་ཅི་པ་ལག་ལེ་ར། ལོ་ཀལ་སག་ད་དེ་ལོ་ཀལ་སག་རེད། ད་སྐྱེ་དང་སྐྱེ་བཞིན་པ་རེད་དོ། དེ་ཆེན་པོ་བྱས་ད་ངས་ཕ་གི་ལ་ཕར་ཕྱོགས་ཕྱོགས་སྟོང་པ་བཞག་ཡིན་པ། ཕ་གི་ལ་རྒྱ་མི་པེ་ཙེ་རྩ་བའི་རྒྱག་དགོས་བསམ་སོང་། ད་ར་རྒྱ་མི་པེ་ཙེ་ད་ལོ་ཡག་པོ་སྐྱེ་མ་སོང་གང་ཤེས། ང་ལྟ་བས་དེ་ཕྱི་དྲགས་ཡིན་ས་རེད་དོ། དེ་ག་འདྲ་ཡག་པོ་སྐྱེ་ཤི། ད་དུང་ལོ་མ་ཆེན་པོ་ཆེན་པོ་འདི་དེ་ཚེར་མ་ཡོད་ཀྱི་ཊའིབ་ཅིག་འོ་འདི་རེད། པེ་ཙེ་ཅིག་ལོ་ཀལ་ག་ཅིག་འོ་འདི་རེད། ད་ངས་ང་ཚོ་ཅིག་ཞིང་ཁ་གཞན་པ་དེ་སྟོན་དགོས་ལོ། ད་དེ་གཟའ་ཉི་མ་ར་ད་དེ་རིང་དེ་ཁྱིམ་ཚང་གང་ཚང་འདི་ཁྲ་ཏིང་ངེ་ཡོད། ད་དུག་ལོག་བཀྲུས་སྤུ་གུ་ཚང་མ། ང་ཚོ་སྔོན་མ་ཡིན་ན་གཟའ་སྤེན་པ་ལ་རང་སྦྱོང་ཡོད་ར། དགོང་དག་གཟའ་ཉི་མ་ལ་ནི་རང་སྦྱོང་མེད་པ། ད་དེང་སང་ག་རེ་ལབ་ན་དེང་སང་ལ་ད་ལོ་ཁ་ཤས་ཤིག་འགྲོ་རེད་འདི་ཕྱིན་ནས་གཟའ་སྤེན་པ་ལ་རང་སྦྱོང་ཡོད་མ་རེད། གཟའ་ཉི་མ་དགོང་དག་རང་སྦྱོང་ཡོད་རེད། དེ་ད་དེ་རྒྱ་གར་ལྷག་ཅིག་མེ་ཏོག་དེ་ད་དེ་འདྲ་དུས་ཚོད་རེད། ད་དེ་འདྲ་སྐྱེ་གི་ཡ། ད་ངས་ཞིང་ཁ་ལ་ཁྲིད་འགྲོ་ལོ། ཞིང་ཁ་དེ་ཡང་ཚོགས་ཀྱི་མདུན་ལ་ཡོད་རེད། ངས་ཁྲིད་འགྲོ་ག་ད་དེ་རིང་ཧེ་ཤི་ད་ཚང་མར་དུག་ལོག་སྐམ་བཞག་ཡོད་རེད། གུང་སེང་རེད་བ། དུག་ལོག་འདྲའི་སྐམ་བཞག་ན་གུང་སེང་གི་རྣམ་པ་འགྲོ་ཤུགས་ཆེན་པོ་དཔེ་སླེབས་འདུག་ད་དེ་འདི་ངས་སྔོན་མ་ཡིན་ཞུས་ཚར། ཁྱེད་རང་ཚོ་ངའི་ཨ་མ་གི་བཏབ་སྐྱོ་རེད། ཨམ་རུད་རེད། དེ་ད་དེ་ལ་བུ་འདི་ངས་ང་ཚོ་ཞིང་ཁ་བཏབ་ས་དེ། ད་ལ་བུ་ལ་བུ་ད་ཟ་ཡ་རག་གི་རེད། ད་བྱས་ལ། ལ་བུ་གི་རེད་འདི། འདི་ད་ངས་དྷ་ནི་ཡ་དང་འདི་ཚོ་བཏབ་འདུག་དེ་ཞིང་ཁ་འདི་བ་ཚང་མ་དྷ་ནི་ཡ་དང་འདི་དེ། དོ། དེ་ནིམ་བུ། སྔོན་མ་ནིམ་བུ་དཔེ་ཡག་པོ་སྐྱེ་གི་རེད། ད་ཕྱིས་སུ་ཏིས་ཏིས་བཏབ་ར། ད་སྤུ་གུ་འདི་ཚོ་གི་ནིམ་བུ་རྡོག་རྡོག་ཏིས་ཆུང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 ་ཆགས་པ་དང་བཀོག་བཞག་གི་འདུག་འདི་སི་པན། སི་པན་འདུག་སི་པན་འདི་ད་ཚོ་བ་ཀེ་ད་རྙིང་པ་ཆགས་འདི་ཆགས་ར། འདི་དེ་འདྲ་ན་བཏབ་བཞག་ཡོད་པ། སྒམ་སྤུ་གུ་འདི་ཚོ་ཐོན་འགྲོ་མཁན་འདི་ཚོ་ཨ་ནི་སྒམ་འདི་གཡུག་བཞག་གི་འདུག་ང་ཚོ་དེ། སྒམ་འདི་ཚོ་མགོ་དེ་བཀོག་ཨ་ནི་དེ་འདི་ག་ལ་དྷ་ནི་ཡ་དང་འདི་བཏབ་ཀྱི་ཡོད་དེ། ག་འདྲ་ཡག་པོ་འདུག་ང་དྷ་ནི་ཡ་དགའ་པོ་དཔེ། ཨ་ནི་ངའི་ཁ་ལག་དང་དཱལ་འདི་ཚོ་ལ་བླུགས་ཡོད། ཨ་ནི་དེ་འདི་པ་ར་དོ་ལ་ཡི་བཏབ་འདུག་ཡོད་བྱམས་ལྡན་ཚང་འདི་ལ་བྱས་ན། འདི་སྔོན་མ་ནིམ་བུ་དཔེ་ཡག་པོ་སྐྱེས་ཏེ་ད་ང་ཚོ་དེ་གཡས་གཡོན་ཐོག་ལ་ཞིང་ཁ་འགྲོ་བཏབ་བྱས་ད་ནིམ་བུ་རྩ་བ་ལ་ཐོག་རྒྱག་ཡིན་ཟེར་ར། དེ་ཅིག་ལག་པ་དེ་རྩ་བ་ཐོག་ཅིག་ཁེངས་ཀྱི་ར་ཡག་པོ་སྐྱེ་གི་མི་འདུག་ད། ད་དེ་ལ་ཡི་དོ་དེ་ལ་བུ་བཏབ་ཤག་དོ། ད་ལ་བུ་ལ་ཡུར་མ་དེ་སྐྱེ་གི་བྱས་ན་ཡག་པོ་འདུག་དེ་ས་དེ་ཚོ་ཡག་པོ་བོ་བོ་བོ་རོ་སོས་བྱས་ན་ཁོ་ཡག་པོ་སྐྱེ་ཐུབ་ཀྱི་འདུག་ད་ལ་བུ་དེ་ཚོ་མ་ས་གཏིང་ལ་འགྲོ། དེ་ད་ཕ་གི་ལ་ཡི་དེ། ཕ་གི་དེ་ལ་ཡི་ངས་ད་པེ་ཚེ། ལོ་ཀལ་ག་ཅིག་པེ་ཚེ། དེ་ཉི་མ་ཡག་པོ་ཡོད་མ་ར་ཞེ་དྲག་སྐྱེ་མི་འདུག་ཕ་གི་རྒྱབ་ལོགས་དེ་ཡག་པོ་སྐྱེ་འདུག་འདི་ད་ཕ་གི་ལ་པ་ལག་བཏབ་ཤག་ད། འདི་པ་ལག་པ་ལག་ད་དེ་ཡ་ཐོན་ཡོང་གི་འདུག་ག་ལེ་ག་ལེ། པ་ལག་གི་སོན་པ་ར་ལ་ལ་བུ་སོན་གཅིག་གཉིས་ཤིག་འགྲོ་ཤག་འདི་ད། འདི་ལ་བུ་འདི་ཡག་པོ་སྐྱེ་ཤག་ད་ལ་བུ་སི་ཛིན་འདི་ད་སྐྱེ་གི། པ་སྐྱོ་ཤོས་ཅིག་ད་རྒྱ་མི་པེ་ཚེ་ཞེ་དྲག་ཚར་ཐུབ་མ་སོང་ངས་ལ་ས་དེ་ད་གཞན་པ་དེ་དེ་ཡག་པོ་སྐྱེ་རེད། ངས་དེ་ཆོབ་ཆོབ་ཅིག་དེ་སྤུངས་ཡིན་པ། དེ་ལ་བཏབ་པའི་བ་ས་རྡོག་རྡོག་དེ་ག་ལ། དེ་ཡག་པོ་སྐྱེས་ན་ངས་ཕར་རྩ་བུད་རྒྱག་དགོས་བསམ་ས་ད་གའི་ས་ཆ་ཆེན་པོ་ཞིག་བཏོན་ས་ངས་འོ་དེ་ལ་ད་ལོ་ཡག་པོ་སྐྱེས་མ་སོང་རྒྱ་མི་པེ་ཚེ་དེ། དེ་ད་དེ་དོ་ཞེ་དྲག་ཚར་གྱི་མི་འདུག་དེ། ཡ་དེ་འདྲའི་རོ་ཤི་ད་ང་ཚོ་ལ་ནི་བེང་གན་གྱི་སྡོང་པོ་ཁ་ཤས་ཡོད་དེ། དེ་དོ། བེང་གན་སྡོང་པོ་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད། བེང་གན་སྡོང་པོ་དྲུག་ད། ཁྱིམ་ཚང་རྒྱ་བ་ནིམ་བུ་སྡོང་པོ་གསུམ་ཡོད། གཅིག་དེ་དོ། ཨ་ནི་དེ། གཅིག་དེ་དོ་སྡོང་པོ་གཅིག་ ནི་གཅིག་དེ་དོ་དེ་དོ། དེ། ཡིན་པོ། དེ་དོ། ཅི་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 སྐྱེ་བ་དོ་པོ་ལྐོག་ཤེས་དེ་ཡ། ད་དེ། ནིམ་བུ་སྡོང་པོ་ཆེན་པོ་ད་དེ། ལྷག་གི་མེད་དེ་ད་ཁོ་འཁྲུག་པ་རྒྱག་དེ་ཞིག་ནང་ལོགས། ཨ་ཅག་རྒན་པ་དེ་ཚོ་མཉམ་དུ། རྒྱ་གར་ལྷ་གི་མེ་ཏོག་སྐྱེ་ཡའི་དུས་ཚོད་རེད། ད་སི་ཛིན་སི་ཛིན། ད་དེ་མེ་ཏོག་དེ། སྙིང་རྗེ་མོ་དེ་ཡོད་ད་དོ། དེ། མེ་ཏོག་དེ་ལས་སྣ་ཁ་གཉིས་གསུམ་ཅིག་འདུག་ཡ། ཀ་ལར་ལྟ་ལོ། འདི་སེར་པོ་འདུག་དེ་ལ་སེར་པོ་འགྲོ་འདུག་དེ་ལ་ད་ཀ་ལར་ཨོ་རེན་ཇི་འགྲོ་འདུག་དེ་དེ་འདྲའི་འདུག་ཡ་ཀ་ལར་ད་ད། སི་ཊོ་བེ་རི་ཡོད་ད་ཡང་ཁྱིམ་ཚང་རྒྱ་གར་ལ་སི་ཊོ་བེ་རི་སི་ཊོ་བེ་རི་སྐྱེ་ཡོད་ད་དེ་ལ། ཏོག་ཏོག་ཅིག་སྐྱེ་ཡོད་ད་ཡིན་ན། འདྲ་མོ་འདྲ་ཡོད་ད་ཡ། ད་དེ་འདྲའི་འགྲོ་ཅི་རེད་ད། ད་ང་ཚོ་ཁ་ལག་བཏང་ག་འགྲོ་ར། ད་ཞོགས་ཇ་སྤྲད་དགོས་ཡ་ཁོང་ཚོ་ཡིག་ཚད་བཏང་ག་འགྲོ་དགོས་འདུག་ཆུ་ཚོད་10་པ་དང་11་ལ། ད་ཞལ་ལག་གྲ་སྒྲིག་ཡོད། དག་ཤོས་གཅིག་ཡར་ཚ་ད་གྲགས་པ་རེད། གྲགས་པ་རྨ་ཆུང་ཆུང་ཆགས་ཡོད་ས་པ་ཏི་ད་ག་སྐྱ་ཡོད་ཁོ་ལ་ར། ག་ཡིན་སི་ཁོ་ལག་པ་འཆང་གི་ར་རྨ་དེ་ལ་འོ་དེ་ཆེད་དུ་རེད། ངའི་སེམས་ནང་འཛུལ་ནས་ཅིག་བསྡད་ན། ཁྱོད་གདོང་མེད་འགྲོ། ངའི་སེམས་ནང་རི་མོ་ཅིག་རང་ཅིག་ཡོད་ན། དེ་ཁྱོད་གདོང་མེད་འགྲོ། མ་མང་པོ་བཟོས་པའི་ཕྱིར་ངས་ཐག་མ་ཆོད། ངའི་སེམས་ནང་འཛུལ་ནས་ཅིག་བསྡད་ན། ཁྱོད་གདོང་མེད་འགྲོ། ངའི་སེམས་ནང་རི་མོ་ཅིག་རང་ཅིག་ཡོད་ན། དེ་ཁྱོད་གདོང་མེད་འགྲོ། མ་མང་པོ་བཟོས་པའི་ཕྱིར་ངས་ཐག་མ་ཆོད། ཆུང་རྒྱུ་མེད། པུ་རི་ག་པུ་རི་ག་ཚོད་ཟ་ཡིན། གསུམ། འོ་མོ། སང་གི་ཚེ་རིང་ག་ཚོད་ཟ་ཡིན། བཞི། གར་ཟ་ཁོ་མིང་ལ། ཐུབ་བསྟན་ནོ་ག་ཚོད་ཟ་དེ། བཞི། གསུམ། གོ་ས་རྣམ་འདྲེན། ཨོ་པོ། ད་དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། དངོས་གནས་ག་ཚོད་ཁག་པོ་ཆགས་ཤིང་ནས་ངས་ཤེས། དེ་ངའི་ལམ་དེ་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཤིང་ནས་ངས་ཤེས། དེ་ངའི་ལམ་དེ་ང་ང་རེད་ཤེས།